བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2026གི་ཕྱི་ཟླ་3པའི་ཚེས་30ཉིན། སྦེལ་ཀོབ་བོད་མི་གཞིས་ཁོངས་ཀྱི་ཁྱེའུ་བསྟན་འཛིན་ལེགས་སྨོན་མཆོག་རི་རྫོང་སྲས་སྤྲུལ་རིན་པོ་ཆེ་དགའ་ལྡན་ཁྲི་ཟུར་102པ་ཡིན་པ་ཐུབ་བསྟན་ཉི་མ་མཆོག་གི་ཡང་སྲིད་ངོས་འཛིན་གྱི་བཀའ་ཡིག་ཕེབས་གནང་ཡོད་པ་རེད། དེ་འབྲེལ་ཕྱི་ཟླ་6པའི་ཚེས་5ཉིན། རི་རྫོང་བླ་བྲང་རེད། རི་རྫོང་དགོན་པ་དང་ནུབ་ར་བསམ་གཏན་གླིང་དགོན་པ་བཅས་ཀྱི་སྐུ་ཚབ་ནས་ཡང་སྲིད་རིན་པོ་ཆེ་མཆོག་གི་སྐུ་མདུན་དུ་རྟེན་འབྲེལ་མཚོན་ཕྱིར་དམིགས་བརྩེ་མའི་སྒོ་ནས་བྱབས་ཁྲུས་གསོལ་འདེབས་ཞུ་ཡ་དང་ན་བཟའ་སྒྲོན་འབུལ་ཞུས་གནང་ཡོད་པ་རེད་འདུག་རི་རྫོང་སྲས་སྤྲུལ་རིན་པོ་ཆེ་མཆོག་གི་མ་དགོན་རྣམས་དང་སྐུ་འཁོར་ལྷན་རྒྱས་ནས་ད་ལན་ཡང་སྲིད་ངོས་འཛིན་གྱི་གཏམ་བཟང་ལ་སེམས་ཚོར་དང་ཡང་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་ལ་དྲན་གསོ་གནང་བ་དེ་གཟིགས་གནང་ཡོང་བ་ཞུ། རྟེན་འབྲེལ་ཅན་ཅིག་སོང་ས་མ་རག་ངས་ཅེས་ཞུ་ན། དེ་ནས་ཁོང་ ཁོང་ཀར་ན་ཊ་ཀ་བེ་ལ་ཀོ་པི་ས་གནས་ལ་བལྟམས་ཡོད་རེད། དེ་ལ་ཚང་མས་ཐུགས་རྒྱུས་བཞིན་ནང་པའི་གནས་རྩ་ཆེན་ཞིག་ཡོད་རེད། དེ་ཡང་གདན་ས་བཀྲ་ཤིས་ལྷུན་པོའི་འགྲམ་དུ་བོད་མིའི་ཁྱིམ་ཚང་ཞིག་ནང་བལྟམས་ཡོད་པ་དེ་དམིགས་བསལ་རྟེན་འབྲེལ་བྱུང་བ་བསམ་གྱི་འདུག་གནས་ཚུལ་བཟང་པོ་དེ་ཚོར་རྗེས་ལ་དྭགས་གཅིག་པོ་མིན་པར་སྐུ་གོང་མ་ལ་བསྟེན་མཁན་ཚང་མའི་སེམས་ལ་བདེ་བ་དང་དགའ་བ་སླེབས་ཡོད་རེད། ངས་དེ་ལ་དགའ་བསུ་ཞུ་གི་ཡོད། ཅིའི་ཕྱིར་ཟེར་ན་གོང་ས་ཆེན་པོའི་ལས་ཁུངས་ནས་ཏན་ཏན་ཡིན་པའི་ཕྱག་བྲིས་ཕེབས་ཡོད་རེད། ཡང་སྐུ་གོང་མ་ཚེ་དང་ལྡན་པའི་མཚན་གྲགས་ཆེན་པོས་འཛམ་གླིང་ལ་མངོན་ཡོད་པ་བཞིན་དེ་ག་ནང་བཞིན་ཡང་སྲིད་རིན་པོ་ཆེ་མཆོག་ཡང་སློབ་སྦྱོང་མཐར་འཁྱོལ་གནང་ནས་ནང་པ་སངས་རྒྱས་ཀྱི་བསྟན་པའི་ཕྱིར་མཛད་འཕྲིན་བསྐྱང་བའི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། དེ་སོང་པ་སང་ཉི་མ་ནས་དགའ་བསུ་ཞུ་བ་ལས། བེ་ལ་ཀོ་པི་གཞིས་ཆགས་ལ་འཁྲུངས་ཡོད་ལབ་པ་དང་དེ་ནི་ང་ཚོ་གྲྭ་པ་གང་ག་དཔེ་དགའ་བསུ་ཆེན་པོ་བྱུང་ར། དགའ་བསུ་ཆེན་པོ་བྱུང་ན་དེ་ནི་ཡང་ད་ཞབས་རིམ་འདི་ཚོ་དཔེ་རིན་པོ་ཆེ་མཛད་པ་འཕྲིན་ལས་དང་དེ་ནི་རིན་པོ་ཆེ་སྐུ་ཕྱྭ་ལ་ར་འགལ་རྐྱེན་བར་ཆད་མི་ཡོང་བ་ཆེད་དུ་ང་ཚོ་དཔེ་ཞབས་རིམ་སྒྲུབ་རེད། ད་ངོས་འཛིན་ག་དུས་ཆགས་ཡོད་ན་བསམ་སྟེ་ཡང་ང་ཚོ་སྒུག་བསྡད་ཡོད་ར། ད་རིན་པོ་ཆེ་གི་ཡང་སྲིད་འཁྲུངས་ཡོད་གསུངས་ཚར་རེད་ར། གསུངས་ན་ད་དགའ་བ་དགའ་སྤྲོ་དཔག་མེད་རེད་བ། ད་ཡིན་ནའང་ད་ང་ཚོ་ཕེབས་ན་དེ་དཔེ་ཡ་མཚན་པོ་སྐུ་ཐོག་གོང་མ་གི་རྣམ་ཐར་དེ་ཚོ་ཧ་ཅང་གི་དཔེ་ཟབ་ཆེན་པོ་དེ་འདྲས་ཡོད་རེད་བ། རེད་རེད། དགུང་ལོ་4ལ་དེ་ནས་ཆོས་ཞུགས་བྱས། དེ་ནས་དགུང་ལོ་8ལ་ཕེབས་པ་དང་དེ་ནས་ཚེ་དཔག་མེད་ཀྱི་སྒོ་ནས་དབང་བསྐུར་ཐུབ་པ་བྱུང་འདུག་བ། དེ་ལ་སོགས་པ་ལམ་རིམ་ཆེན་པོ་གི་ས་བཅད་དེ་ཚོ་བློ་ལ་བཟུང་བ་ལ་སོགས་པའི་དཔེ་བསམ་གྱིས་མི་ཁྱབ་པའི་དེ་འདྲའི་མཛད་འཕྲིན་དེ་འདྲ་ཡོད་རེད་ར། ད་མཆོག་སྤྲུལ་རིན་པོ་ཆེ་ད་ལྟ་ཕེབས་པ་དེ་ལའང་ཕ་ནི་ད་ག་ནང་བཞིན་ང་ཚོ་དགོན་པ་ལ་དགོན་པ་གཉིས་ཀ་ལ་དཔེ་གདན་འདྲེན་ཞུས་ར། ཁྲི་སྟོན་འདི་འདྲ་དང་འོ་དེ་འདྲའི་གི་བྱེད་ཡ་གི་ད་འཆར་གཞི་འདྲ་བོ་ཡོད་རེད། ང་ཅག་བླ་མའི་ ང་ཚོ་བླ་མ་ཡི་ཡང་སྲིད་ཕེབས་པར་སྐྱིད་པོ་དགའ་མོ་ཡག་པོ་དཔེ་བྱུང་སོང་། བླ་མའི་ཡང་སྲིད་ཕེབས་པར་ང་ཚོ་མྱུར་བྱོན་གསོལ་འདེབས་དེ་ཡུལ་པ་ཚང་མ་ཚང་འཛོམས་ཐོག་ཚེས་བཟང་དུས་བཟང་ཀུན་ལ་ད་བར་བསྟུན་ནས་ཡོང་བ་ཡིན། ད་ལྟ་བླ་མ་སྐུ་ཐོག་བཞི་པ་ཆགས་ཀྱི་ཡོད་རེད། བླ་མའི་སྐུ་ཐོག་གཉིས་པ་དེ་ང་ཚོ་ཡང་ཐང་ཡུལ་དུ་བལྟམས་པ་རེད། བླ་མའི་སྐུ་ཐོག་གསུམ་པ་མང་སྤྲོ་མཁར་དུ་བལྟམས་ཡོད་པ་དང་སྐུ་ཐོག་བཞི་པ་དེ་བླ་མ་ཐམས་ཅད་མཁྱེན་པས་ངོས་འཛིན་གནང་བར་ང་ཚོ་དཔེ་སྐྱིད་པོ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འདུག་ ཡང་སྲིད་ཕེབས་ཡོད་རེད། ང་ཚོ་ལ་ད་དཔེ་བཀའ་དྲིན་ཆེན་པོ་རེད། ཡིན་ན་ང་ཚོ་གཅིག་པོ་གི་ངའི་བསམ་བློ་ནང་ལ་ང་ཚོ་གཅིག་པོ་གི་བླ་མ་མ་རེད། ད་རིན་པོ་ཆེ་མཆོག་ལ་དྭགས་ཡོངས་ཀྱི་བླ་མ་ནི་མ་ཡིན་པ་ཧི་མ་ལ་ཡ་བོད་པ་ཡོངས་ཀྱི་བླ་མ་ཞིག་ཆགས་ཡོད་རེད། སོང་ཙང་དེ་ནས་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ། རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་པ་མེད་པ་ཞིག་ཕེབས་ཡོད་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདི་ནང་ནས་ང་དམིགས་བསལ་གྱི་ད་ལྟ་རིན་པོ་ཆེ་མཆོག་གི་དེ་སློབ་མ་མང་པོ་ཞིག་བཞུགས་ཡོད་རེད། ད་ཁོང་ཚོ་ཚང་མ་ལ་ང་འདི་ལབ་འདོད་བྱུང་སོང་། ཚང་མ་གིས་རིན་པོ་ཆེ་མཆོག་གི་ད་ལྟ་རིན་པོ་ཆེ་སྐུ་ཕེབས་ཡོད་རེད། ཡང་སྲིད་ད་ཁོང་གི་མཛད་འཕྲིན་སྔོན་མ་ནང་བཞིན་རྒྱས་པ་དང་། སྐུ་ཚེ་རིང་བ་དང་། ད་འདིའི་ཆེད་དུ་ང་ཚོ་ཚང་མ་གིས་ཐུགས་སྨོན་གནང་དགོས་ཡ་དེ་དཔེ་གལ་ཆེན་པོ། ཁྱིམ་ཚང་ལ་འདུག་སེ་ང་ཚོ་བཅར་དུས་དེ་ནས་དངོས་གནས་དྲང་གནས་དེ་ང་ཚོ་འདུག་སེ་ད་དེ་དུས་ང་ཚོ་རི་རྫོང་དགོན་གྱི་བླ་མ་དབུ་ཆོས་ད་རང་བསམ་གཏན་གླིང་དགོན་པའི་བླ་མ་དབུ་ཆོས་འདུག་སེ་ང་ཚོ་འདུག་སེ་བཅར་བའི་སྐབས་ལ་དེ་ནས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ཨོ་དེ་ནས་མཚན་བསྟན་འཛིན་ལེགས་སྨོན་དེ་ནས་ང་ཚོ་ཅིག་ཁྱིམ་ཚང་ལ་འགྲོ་ཡོང་དུས་དེ་ནས་ཁོ་ཚོ་དཔེ་དགའ་བོ་བྱས་ན་དཔེ་ཁོ་རང་ཧ་ཧི་ཧི་ཟེར་ནས་གད་མོ་ཤོར་བྱས་ས་ལ་འདུག་སེ་ཨ་ལོ་རྒྱབ་འདུག་སེ་འདུག་སེ་རིལ་ནས་དཔེ་དགའ་བཞིན་སྤྲོ་བཞིན་གྱི་དེ་ནས་ཚོར་བ་ཨེ་ནས་ཉམས་མཚན་པ་ཅིག་དེ་ནས་ཧ་ལས་པ་ཅིག་བྱུང་སོང་། དེའི་སྐབས་ལ་ཡང་ང་ཚོ་ཡིན་ན་ཡང་རྗེས་སུ་ཡི་རང་དགའ་དད་སྤྲོ་གསུམ་གྱི་ཨེ་ནས་ཡིད་ཆེས་དད་པ་ཆེན་པོ་སྐྱེས་སོང་། ཡང་དབྱར་དུས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་གི་དབུ་སྐྲ་གཙུག་ཕུད་བཞེས་རྒྱུའི་འཆར་གཞི་ཡོད་པ་རེད་འདུག།